ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ན་ལ་མཐེབ་གཞོང་དེ་བེད་སྤྱོད་གཏོང་སྟངས་ཅིག་བསྟན་དགོས་ཟེར་འདུག་ད་དེ་དྲི་བ་དེ་ཚོ་སླེབས་སོང་། དེ་བཟོ་ལྟ་ན་དེ་རིང་གི་བརྙན་ཐུང་འདི་མཐེབ་གཞོང་བེད་སྤྱོད་གཏོང་ཞིག་ག་འདྲ་བཟོ་བེད་སྤྱོད་གཏོང་དགོས་ཀྱི་ཡོད་མེད་ཀྱི་སྐོར་ལ་ཡང་། ཨ་ནི་ད་འདི་འདྲ་བོ་ཞིག་གི་སྤྱིར་བཏང་གི་ཝ་ལི་གི་མཐེབ་གཞོང་དེ་འདི་འདྲ་བོ་དེ་ཅི་ཟེར་ཀ་ཁ་ག་ང་གི་བརྗེ་རྒྱུ་མང་པོ་ཞིག་ཡོད་རེད། དེ་ནས་དེ་མ་ཡིན་པ་གི་དཔེར་ན་འདི་ན་ཡུ་ནི་ཀོ་ཌི་གི་ཨང་གྲངས་ཡོད་མཁན་འདི་ཚོ་ཐམས་ཅད་ག་འདྲ་བཟོ་བརྗེ་དགོས་ཀྱི་ཡོད་མེད་ཅིག་བསྟན་ན། གཞན་དག་དེ་ཚོ་ཐམས་ཅད་དུ་ཕལ་ཆེར་བརྗེ་ཤེས་ཀྱི་རེད་བསམ་བསམ་གྱི་ཡོད་རེད། ཡི་གེ་ཁོ་རང་ངོ་མ་ཡོད་རེད། དབྱིན་ཇི་གི་ཡི་གེ་ངོ་མ་འོག་བྲིས་ཡོད་ལེ་རེད། དེ་ནས་དེ་བརྗེ་དགོས་དུས་སླེབས་ཡོང་བཟོ་ལེ་རེད། དབྱིན་ཇི་གི་ཡི་གེ་འོག་ངོ་མ་འོག་ལ་ཡོད་དུས་བརྗེ་དུས་དེ་ན་ལ་འདི་མཐེབ་གཞོང་དེ་མིང་དེ་འདི་བརྗེ་དགོས་ལེ་རེད། ཨ་ན་ར་ཝ་ཝ་གི་རྟགས་ཡོད་མཁན་དེ་ཡིན་ན། དེ་ནས་དེའི་འོག་ཡི་གེ་ག་འདི་རྒྱག་རྒྱག་ན་དེ་ཚོ་ཐམས་ཅད་ཡི་གེ་སླེབས་ཡོང་ལེ་རེད། དེ་ནས་འདི་འོག་ལ་ཡུ་ནི་ཀོ་ཌི་གི་ཨང་གྲངས་བྲིས་ཡོད་ཟེར་འདི་འདྲ་ཅིག་ཡིན་ན། དེ་ནས་མཐེབ་གཞོང་ཁ་ཁ་གདང་དགོས་ལེ་རེད། ནང་ལ་ Unicode Hex Input ཟེར་འདི་ཅིག་འདུག་ཨོ་འདི་གདང་དགོས་ལེ་རེད། འདི་གདང་འོང་དུས་དེ་ན་ལ་དེ་ནས་བརྗེ་གི་ཆོག་ལེ་རེད། ཨོ་ཡ། ད་ཐོག་མ་མཐེབ་གཞོང་དེ་ངོ་སྤྲོད་ཅིག་བཟོས་ན་རྫིས་ཟེར་ལས་སླ་རུ་འགྲོ་ས་རེད་བ། ད་ངས་ནང་ལ་བེད་སྤྱོད་ཡོད་མཁན་གི་དེ་མཐེབ་གཞོང་གཙོ་བོ་བེད་སྤྱོད་མང་པོ་བཟོ་དགོས་ཀྱི་ཆ་ཁ་ལ་དམར་རྟགས་རྒྱག་གི་ཡོད། དེ་ནས་ཡར་འདི་ལ་ Shift ཟེར་ལེ་རེད། ཡི་གེ་ཡིག་ཆེན་ཡིག་ཆུང་བཟོ་ཟིག་དེ་རེད། དབྱིན་ཇི་སྐད་དབྱིན་ཇི་གི་ཡི་གེ་ཡིག་ཆེན་ཡིག་ཆུང་བཟོ་ཟིག་དེ་རེད། འདི་ Control ཟེར་ལེ་རེད། འདི་བེད་སྤྱོད་མང་པོ་ཡོད་ལེ་རེད། ལག་པ་གཡས་ཕྱོགས་ཀྱི་དང་པོ་དེ། ཕྲེང་འོག་མ་དེ་ནང་ནས། དེ་ནས་དཀྱིལ་མ་དེ་ལ་ Option ཟེར་ལེ་རེད། ད་བོད་སྐད་ཐོག་ལ་བཟོས་ན་གདམ་ག་འདྲ་ཟེར་ལེ་ར། དེ་ནས་འདི་ལ་ Command ཟེར་ལེ་རེད། ད་པར་བའི་འདྲ་ཞིག་འདུག་བ། ད་ཕལ་ཆེར་ངས་པར་བའི་རྫིས་ག་ན་དེ་ལས་སླ་ས་རེད་གོ། དེ་ནས་ཡར་འདི་ལག་པ་གཡས་ཕྱོགས་འདི་ན་ལ་གཅིག་འདུག་བ། འདི་དེ་ནས་ཕར་སུབ་ཟིག་དེ་དང་ཕྱིར་ལོག་བརྗེ་ཟིག་ཕྱིར་ལོག་ཟིག་འགྲོ་ཟིག་དེ་རེད། ད་འདི་མཐེབ་གཞོང་གདོང་མ་ལྔ་དེ་དཔེ་མ་སྲིད་ཀྱི་བེད་སྤྱོད་མང་པོ་ཡོང་གི་རེད། ད་དེ་བཟོ་དེ་ན་ལ་དེ་ངོ་སྤྲོད་ཅིག་ཡང་ལ། ད་དཔེར་ན་འདི་འདྲ་བྱས་ན་ལ་དེ། དེ་ནས་མཐེབ་གཞོང་ཁ་ཁ་གདང་དགོས་ལེ་རེད། ཨ་ན་ལ་ Unicode Hex Input ཟེར་འདི་ཅིག་འདུག་བ། ཨོ་འདི་གདང་དགོས་ལེ་རེད། འདི་གདང་འོང་དུས་དེ་ན་ལ་དེ་ནས་བརྗེ་གི་ཆོག་ལེ་རེད། ད་དཔེར་ན་འདི་འདྲ་བྱས་ན་ལ་དེ། ཨོ་ཆད་ལྷག་གི་འདི་རྟགས་འདྲ་བོ་ཅིག་ཡིན་ཁ་བཟོས་ན། མཐེབ་གཞོང་ངོས་ནས་ Option ཟེར་མཁན་དེ་མནན་ནས། Option ཟེར་གདམ་ག་ཟེར་ད་དེ་རེད་བ། པར་བའི་དེ་གི་འཁྲིས་ངོ་མ་དེ་ན་ཡོད་རྒྱུ་དེ་རེད། ལག་པ་གཡས་ཕྱོགས་དེ་མར་མནན་ནས། དེ་ནས་ཀླད་ཀོར་བརྗེ། དེ་ནས་ F ཆེ་ཡ་དེ་བརྗེ་གི་རེད། Shift F གཅིག་ལྔ་བརྒྱབ་ན་རིགས་འགྲེ་བཟོ་སླེབས་ཡོང་གི་རེད། དེ་ནས་ཡིན་ན་དེའི་སྒང་ལ་ཡོད་མཁན་དེ་ཚང་མ་སླེབས་གི་རེད། ད་དེའི་འཕྲོ་དེ་ཡིན་ཁ་བཟོས་ན་ཡང་གདམ་ག་དེ་མནན། ཀླད་ཀོར། Shift F གཅིག Shift B། ཨོ་ Shift B བརྒྱབ་ན་དེ་ནས་དཀར་པོ་གཉིས་ཅན་དེ་སླེབས་གི་འདུག་ཨོ་ད་དེའི་འོག་ཏུ་དེ་ནས་སུ་ཅི་བྲིས་ག་ན་དེ་ཚོ་ཐམས་ཅད་དེ་འདྲ་ཟིག་མནན་ག་ན། དེ་ནས་དེའི་སྒང་གི་ཡི་གེ་ཚང་མ་སླེབས་ཡོང་ལེ་རེད། རྩིས་ཀྱི་ནང་ལ་ཡོད་རྒྱུ་གི་ཨང་གྲངས་དེ་ཚོ་ཚང་མ་དེ་འདྲ་ཟིག་བརྗེ་ཆོག་སོང་ལེ་རེད་ད། ཨོ་ད་དེ་འདྲ་བཟོ་དེ་ན་ལ་ཀི་བོར་ཌི་དེ་ཚོ་ཐམས་ཅད་བརྗེ་སྟངས་དེ་འདྲ་རེད། ད་དེ་འདྲ་བཟོ་ཨ་ནི་ཡུ་ནི་ཀོ་ཌི་གི་ཨང་གྲངས་སྐྱེ་བ་ན་དེ་ཐམས་ཅད་མནན་གི་ཤོག་རེད། དེ་མནན་དེ་ན་ལ་གདམ་ག་ཟེར་མཁན་གི་དེ་མནན་ཚར་དུས་བཟུང་འདུག་གི་ལེ་རེད། ཡིན་གཅིག་མིན་གཉིས། གདམ་ག་ཟེར་མཁན་དེ་མནན་ནས་དེ་ནས་ཨང་གྲངས་ཚང་མ་བརྗེ་མ་ཚར་བར་དུ་ལ་བཟུང་ནས། དེ་ནས་ཚང་མ་བརྗེ་ཚར་དུས་མངགས་བཞག་ན་དེ་ནས་ཡིན་དེ་སླེབས་གི་རེད། དེ་ནས་དཔེར་ན་ད་འུ་ཚོ་འདི་ཡུ་ནི་ཀོ་ཌི་དེ་ཀྱང་གོ་མ་ཡིན་པ་གི་དེ་འོག་ལ་ཡི་གེ་ཡོད་མཁན་དེ་ཚང་མ་བརྗེ་དུས་ཡང་དེ་ཕར་འགྲོ། ཨོ་དེ་ནས་འདི་བོད་ཡིག་གི་འདི་སྟེང་སུ་མནན། དེ་ནས་བརྗེ་ཡོད་ཆོག་ལེ་རེད། ད་འདི་ནས་མི་ལ་དཔེར་ན་དབྱིན་ཇི་དེ་ཚོ་དབྱིན་ཇི་གི་ཡི་གེ་ཅི་ཡོད་ན་དེ་ལྟར་དུ་བརྗེ་འོང་དུས་དེ་ནས་འདི་ཚོ་མར་བརྗེ་གི་ཆོག་ལེ་རེད། ཡི་གེ་ཚང་མ་དེ་འདྲ་ཚོ་སླེབས་ཡོང་ལེ་རེད། དེ་ནས་སྔགས་འདྲ་ཅིག་སླེབས་ཡོང་ན། ད་དཔེར་ན་ད་ཧ་བཏགས་དྷ་ཟེར་མི་འདྲ་ཅིག་ཡིན་ན། ཐོག་མར་ད་བྲི། ད་དེ་བྲིས་རེད་བ། དེ་ནས་སྣེ་རྟགས་དེ་བརྗེ་གི་རེད། Shift སྣེ་རྟགས་དེ་མནན། དེ་ནས་ཧ་བརྗེ་དུས་ཡོད་རེད། འདི་ཚོ་ཐོག་བརྩེགས་འོག་བརྩེགས་ཚོ་ཡར་མནན་ཟིག་དེ་རེད། ཨོ་ད་དེ་ཚོ་ཐམས་ཅད་འོག་ལ་དེ་ངས་འདི་ཡི་གེ་པར་རྒྱག་ཡག་ཟིན་འདི། ཨོ་ད་དེ་ཚོགས་པ་ནང་གཏོང་ཟིག་ཡོད། དེ་ནས་ཁྱེད་རྣམ་པས་དེ་ལ་གཟིགས་ན་མི་ཤེས་ཀྱི་ཅི་ཡོད་ཀྱི་མ་རེད། ལགས་སོ། དེ་ནས་ད་འདི་མཐེབ་གཞོང་དེ་ཨ་ན་མེད་ན་ཡར་ལྡང་སྟངས་དེ་ག་འདྲ་ཡོད་མེད་འདི་འདྲ་རེད། འདི་འོག་འདི་ན་ཡོད་ཀྱི་དེ་གཅིག་མནན་ན། ད་ཐོག་མ་འདི་མེད་མི་བཟོ། དཔེར་ན་ད་འདི་འདྲ་ཞིག་ཡིན་ན་ཐོག་མ་ཡོད་མ་རེད་བ། དེ་ནས་ཨ་ན་སྣེ་རྟགས་དེ་ལ་གཅིག་མནན། དེ་ནས་ཨ་ནི་མི་ཐོ་འདྲ་མང་པོ་ཞིག་འདུག་བ། རྒྱལ་ཁབ་འདྲ་མི་འདྲ་གི་སྐད་ཡིག་དེ་ཚོ་དང་མ་མཐའ་མཐའ་ལ་འགྲོ་ན་ཨ་ན་ལ་མཐའ་མ་མཐའ་མ་དེ་རེད། ད་རྒྱ་སྐད་ཐོག་ལ་ཅི་བཟོས་ཡོད་ན། དབྱིན་ཇི་སྐད་ཐོག་ལ་ Others ཟེར་བྲིས་ག་འདུག་ཨ། འོ་དེ་ལ་གཅིག་མནན་ན་དེའི་ནང་ལ་ཡོད་ལེ་རེད། ཨ་འདི་རེད། ད་མནན། དེ་ནས་ཨ་ནི་སྣེ་རྟགས་དེ་ཡར་མནན་ན་ད་ཨ་ར་ན་སླེབས་ཚར་ལེ་རེད། ད་འདི་ཕར་སྒོ་རྒྱག་དུས་དེ་ནས་ཨ་འདི་ཐོ་གཞུང་ནང་ལ་བལྟས་ན་ཨ་ར་ན་སླེབས་ཚར་ལེ་རེད། འོ་འདི་ཐོ་གཞུང་ནང་ལ་སླེབས་མེད་ན་ཨ་འདི་མནན་རྒྱུ་ལྷག་སོང་ཟེར་ར། ད་ཡིན་གཅིག་མིན་གཉིས་མནན་གི་རེད། ཨ་ར་ན་སྔོན་པོ་གཅིག་གི་ནང་ལ་རྟགས་གཅིག་རྒྱག་འདུག་ཨ། འདི་ཡིན་གཅིག་མིན་གཉིས་རྟགས་རྒྱག་གི་ལེ་རེད། དེ་ནས་ཨ་འདི་སྒང་གི་ཐོ་གཞུང་ནང་སླེབས་ཡོང་ལེ་རེད། ཨོ་ལགས་སོ། ད་ལྟ་ཡིན་གོ།